Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པ་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་ཡུལ་དུ་ཨེ་ཤེ་ཡ་ཞི་བདེ་ནང་པའི་ཆོས་ཚོགས་ཀྱི་ཚོགས་ཆེན་ཐོག་ལ་གསུང་འཕྲིན་སྩལ་བའི་གནས་ཚུལ་སྙིང་བསྡུས་དང་། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་ནག་གི་སྐུ་ཚབ་ཀྱིས་གཏམ་བཤད་བྱས་པ་འདི་ལ་ཨ་མི་རི་ཀའི་གཞུང་དང་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་གིས་སྐྱོན་བརྗོད་ཤུགས་ཆེ་གནང་བའི་གནས་ཚུལ་དང་། ཨ་མི་རི་ཀ་དང་ཨི་རན་བར་ལ་འཁོན་འཛིན་ལྷིང་འཇགས་ཡོང་བའི་རྣམ་པ་མེད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཉེ་ཆར་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་དུ་ཕྱི་ཚེས་24ཉིན་མོ་མཇུག་སྒྲིལ་གནང་བའི་ཨེ་ཤེ་ཡ་ཞི་བདེ་ནང་པའི་ཆོས་ཚོགས་ཀྱི་ཚོགས་ཆེན་ཐེངས་11པའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་བཀའ་སློབ་སྩལ་གནང་ཡོད་པ་དང་། འདི་ལོའི་ཆོས་ཚོགས་འདིའི་ནང་ལ་བོད་མིའི་སྐུ་ཚབ་བླ་ཆེན་མཁན་ཟུར་ཁག་ཅིག་གདན་ཞུ་གནང་ཡོད་ཀྱང་། རྒྱ་ནག་གི་ཐེ་གཏོགས་ཤུགས་རྐྱེན་གྱི་འོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་ཚོགས་ཞུགས་ཕེབས་ཐུབ་མེད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། གཉིས་སུ་ནི་ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། སྤྱི་ཟླ་6པའི་ཚེས་21ནས་ཉིན་གྲངས་གསུམ་རིང་སོག་པོའི་རྒྱལ་ས་ཨུ་ལན་བཱ་ཏར་ཨེ་ཤི་ཡའི་ཞི་བདེའི་ནང་པའི་ལྷན་ཚོགས་ཐེངས་11པ་དེར་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་སྩལ་གནང་མཛད་འདུག། བོད་ཀྱི་སོག་ཡུལ་བོད་ཀྱི་རྒྱལ་ས་ལ་ཡ་གང་ལྟར་ད་རྒྱལ་སྤྱིའི་ནང་པའི་ཚོགས་འདུ་དེ་འདྲ་ཅིག་སྔས་མ་ང་དེ་ཐེངས་མ་དང་པོ་ཚོགས་འདུ་དེ་བྱས་ནས་སོག་ཡུལ་སླེབས་པ་རེད། ཨ་ནི་དེར་ཁྱེད་རང་ཚོ་དེ་ཚོགས་འདུ་འདུག་སེ་གནང་གི་ཡོད་པ་འདྲ། ཨ་ནི་དང་པོ་དེ་ཁྱེད་རང་ཚང་མ་ལོག་ལ་འཚམས་འདྲི་ཞུ་ཡ་ཡིན། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་སྡུག་བསྔལ་ཡོང་ས་མ་རིག་པའི་དབང་གིས་ཡིན་སྐོར་གསུངས། མི་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་ལ་ངས་དེ་མི་གུས་པ་བྱེད་ཀྱི་ཡོད། གུས་པ་བྱེད་ཀྱི་ཡོད་དེ། དེ་འདྲས་ཀྱི་ད་སེམས་མ་དུལ་བའི་རྩ་བ་དེ་ཕྱིན་ཅི་ལོག་གི་ལྟ་བས་བྱེད་ཀྱི་ཡོད་པ་དང་། དེ་སྤོང་ཐབས་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ཤེས་པའི་ཐོག་ནས་ཨ་ནི་ཕྱིན་ཅི་ལོག་གི་ལྟ་བའི་སྐྱོན་མཚང་དེ་ཆ་ཚང་བཏོན་ནས། ཨ་ནི་ཁོ་ཕྱིན་ཅི་ལོག་གི་ལྟ་བ་དེ་རྒྱབ་རྟེན་ཚད་མ་མེད་པ་ཡིན་དུས་ཙང་ནས་ཨ་ནི་ཁོ་བརྟན་པོ་གང་ཡང་ཡོད་མ་རེད། ད་ཕྱིན་ཅི་མ་ལོག་པའི་ལྟ་བ་དེ་རྒྱུ་མཚན་ལྡན་པ་ཡིན་དུས་ཙང་ནས་རྒྱུ་མཚན་གྱིས་ག་ཚོད་བསམ་བློ་མང་བ་བཏང་པའི་ཚོད་ཀྱིས་ཁོ་ངེས་པ་བརྟན་པོར་བརྟན་པོར་འགྲོ་ཡ་ཅིག་ཡིན་པ་ཡིན་དུས་ཙང་ནས། གང་ལྟར་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་ད་ཁྱད་ཆོས་དེ་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་ཆགས་ཀྱི་ཡོད་རེད། ཨེ་ཤི་ཡའི་ཞི་བདེའི་ནང་པའི་ལྷན་ཚོགས་དེ་དང་བོད་མིའི་དབར་ལོ་ངོ་བཅུ་ཕྲག་གསུམ་ལྷག་གོང་ནས་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ཡིན་པ་མ་ཟད། ཚོགས་པ་དེའི་འགན་འཛིན་ལྷན་ཚོགས་དང་སླར་གསོའི་ཐད་དུ་ཡང་སོག་པོ་དང་རྒྱ་གར་བོད་པ་བཅས་ནས་དམིགས་བསལ་ཐུགས་ཁུར་བཞེས་གནང་འདུག་ཀྱང་། ད་ལན་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་ཞིག་གིས་ཐེ་བྱུས་བྱས་པའི་རྐྱེན་གྱིས། སོག་པོའི་སྲིད་བློན་དང་ལྷན་ཚོགས་ཀྱི་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་རྣམས་ཆེད་ཕེབས་ཐུབ་རྒྱུའི་ཐུགས་རེ་ག་ཚོད་གནང་མིན་ལ་ལྟོས་མེད། ཁོང་རྣམས་ལ་མཐོང་མཆན་མ་ཕུལ་བ་མ་ཟད། Black List འམ་ཐོ་གཞུང་ནག་པོའི་ནང་བླུགས་འདུག་པས། ཆོས་རིག་བཀའ་བློན་མཆོག་ལ་གསར་འགོད་པས་དེ་དང་འབྲེལ་ནས་བཅར་འདྲི་ཞུས་སྐབས་ཐུགས་ཚོར་ཆེན་པོས་འདི་ལྟར་གསུངས་སོང་། ད་ཡིན་ནའི་འདི་བློ་ཕམ་པའི་གནས་ཚུལ་ཅིག་རེད། ད་རེས་ང་ཚོ་ཏིས་མ་བྱེད་ཡ་ག་རེ་ཟེར་ན། ད་རྒྱ་ནག་གཞུང་གིས་གཡས་གཡོན་གྱི་ཁྱིམ་མཚེས་རྒྱལ་ཁབ་དང་ཁོ་རང་ཚོ་གི་ཐུབ་ས་ཐུབ་ས་གི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ད་ལག་པ་བརྐྱངས་བྱས་ནས་ཐུབ་ཚོད་བཤད་སྟངས་འདི་ད་ཚད་ལས་བརྒལ་གྱི་འདུག་ཚད་ལས། གཞི་རྩའི་ཨེ་ཤི་ཡའི་ལྷན་ཚོགས་དེར་ཆོས་རིག་བཀའ་བློན་མཆོག་དེ་སྔོན་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་གནང་ནས་ཐེངས་45ཕེབས་མྱོང་འདུག་ཀྱང་། ད་ལན་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ལ་མཐོང་མཆན་མ་ཕུལ་བ་དེ་ནི་གོ་སྒྲིག་ཚོགས་ཆུང་ངོས་ནས་ཆབ་སྲིད་ཀྱི་གནོན་ཤུགས་ཡིན་སྐོར་འགྲེལ་བརྗོད་གནང་འདུག། ད་རེས་དེའི་ཐོག་ལ་བོད་པའི་ཚོགས་མི་དེ་སྔོན་མ་ནང་བཞིན་བྱས་ཆོས་དོན་ལས་ཁུངས་ཀྱི་ཅིག་གི་ལས་བྱེད་གཅིག་གཉིས་ཅིག་མ་ཡིན་པ་བྱས་བྱས་ཌེ་ལི་གེ་ཤན་ཚོགས་ཆུང་ཆེ་ཟེར་བ་དེ་འདྲས་འགྲོ་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་འདི་བ་གོ་བསྡུར་དང་བསམ་འཆར་དེ་འདྲ་བྱུང་བྱས་ནས། ད་རེས་དེ་ལ་ང་ཚོ་ཌེ་ལི་གེ་ཤན་ཆེན་པོ་ཕྱིན་ཡོད་རེད། བྱས་ཙང་འདི་ཡིན་དུས་ཆོས་རིག་བཀའ་བློན་དང་ལས་བྱེད་ཁ་ཤས་འགྲོ་མ་ཐུབ་ནས་ང་ལ་དེ་མི་དགའ་བ་དང་མ་བདེ་ག་གོ་ཅི་མེད། ད་ལྟ་ABCB་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ད་རེས་ང་ཚོ་གི་བོད་པའི་གི་སྐུ་ཚབ་ཚོགས་ཆུང་ཆེན་པོ་ཅིག་བཏང་ཡོད་རེད། དེའི་ནང་ལ་ང་རང་ཚོ་ཆོས་བརྒྱུད་ཚང་མའི་སྐུ་ཚབ་བྱས་ནས་བླ་མ་ཆེན་པོ་དེ་འདྲ་བྱས་བྱས་དེའི་ནང་ནས་སོག་ཡུལ་རང་ལ་བཞུགས་ཏེ་ང་ཚོ་བོད་པའི་བླ་མ་དགེ་བཤེས་མང་པོ་ཡོད་རེད། དེ་འདྲ་བྱས་བྱས་གང་ལྟར་ཕ་གིའི་ནང་ང་ཚོའི་སྐུ་ཚབ་རྒྱལ་ཁབ་སོ་སོའི་སྐུ་ཚབ་ཚོགས་ཆུང་བྱེད་ཀྱི་ཡིན་ན་ད་ང་ཚོ་ཧྲག་ཤོས་ར་བ་ཞིག་ད་དེ་འདྲ་ཅིག་ཆགས་བྱས་བསྡད་ཡོད་རེད། ཤེས་རྟོགས་བྱུང་བར་གཞིགས་ན། ཉིན་གྲངས་གསུམ་གྱི་ལྷན་ཚོགས་དེར་བོད་བརྒྱུད་ནང་བསྟན་པའི་སྐུ་ཚབ་ཏུ་ཆོས་བརྒྱུད་ཆེན་པོ་བཞི་དང་། གཡུང་དྲུང་བོན་ཇོ་ནང་བཅས་པའི་སྐུ་ཚབ་17ནས་ལྷན་ཞུགས་གནང་བཞིན་འདུག། གཞན་ཡང་མགོན་པོ་གང་ཉིད་ནས། རྒྱུན་དུ་ཨ་ནི་ཁྱེད་རང་ཚོ་ད་སོག་པོ་ཚོས་ཨ་ནི་སངས་རྒྱས་པའི་ལྟ་གྲུབ་ལ་ཡ་ཆོས་ལ་དད་པ་བྱས་མ་བྱས་སོ་སོའི་རང་དབང་རེད། སངས་རྒྱས་པའི་ལྟ་གྲུབ་དེ་དེ་རིང་ཁ་སང་ཚན་རིག་པ་ཚོས་དོ་སྣང་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་པའི་ལྟ་གྲུབ་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཁྱེད་རང་ཚོ་དགོངས་པ་འཇགས་པ་གནང་རོགས་གནང་། ཨ་ནི་དེ་ཡིས་མཚོན་པའི་རི་པིན་གྱི་ཉི་ཧོང་གི་ནང་པ་ཚོ་ཡིན་ནའི་འདྲ། ཝེ་ནམ་མིས་ཡིན་ནའི་འདྲ། ཀོ་རི་ཡ་ཡིན་ནའི་འདྲ། རྒྱ་མི་ཡིན་ནའི་འདྲ། གང་ལྟར་ཅིག་གི་ནང་པའི་ཆོས་ཀྱི་དད་པ་ཙམ་མ་ཡིན་པའི་ནང་པའི་ལྟ་གྲུབ་ལ་ཡ་ཅིག་དོ་སྣང་མང་ཙམ་བྱས། ཨ་ནི་སློབ་གཉེར་ཤུགས་ཆེ་ཙམ་རྒྱབ་ཐུབ་ཡ་བྱུང་ན་ཏན་ཏན་ཕན་ཐོགས་ཡོད་རེད་དེ། འདི་དེར་ཁྱེད་རང་ཚོ་གོ་སྐབས་འདི་ཟིན་ནས་ང་ཞུ་སྙིང་འདོད་བྱུང་། ཚང་མ་ལོག་ལ་ཡ། ཨ་ནི་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཡང་བོད་ཀྱི་ནང་ལ་ཤག་རོང་པོ་དགོན་གྱི་གྲྭ་ཆབ་སྲིད་བཙོན་པ་ངག་དབང་རྒྱལ་མཚན་ལགས་ལོ་3་གྱི་བཙོན་འཇུག་གི་དུས་ཡུན་རྫོགས་ཏེ་གློད་གྲོལ་བཏང་ཡོད་པ་དང་། ཁོང་བཙོན་འཇུག་བྱས་པ་འདི་ནི་རྒྱ་ནག་གཞུང་གིས་དགོན་པའི་ནང་ལ་ཆབ་སྲིད་ཀྱི་སློབ་གསོ་ལས་འགུལ་སྤེལ་བའི་སྐབས་དེར། གོང་ས་མཆོག་དང་བླ་མ་ཚོ་ལ་མཚན་སྨད་དང་དགག་པ་བྱེད་དགོས་པའི་བཙན་བཀའ་བཏང་པའི་སུན་གཙེར་སྣ་ཚོགས་ཤིག་བཏང་པའི་ཉེས་མིང་གི་འོག་ལ་དགེ་འདུན་པ་མང་པོ་ཞིག་འཛིན་བཟུང་བྱས་པའི་ཁོངས་ཡིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་པའི་གནས་ཚུལ་འདི་གཟིགས་རོགས་གནང་། བོད་ཁམས་ནག་ཆུ་ས་ཁུལ་ཤག་རོང་པོ་དགོན་གྱི་གྲྭ་ངག་དབང་རྒྱལ་མཚན་ལགས་ལོ་3་དུས་བཀག་བཙོན་འཇུག་ཚང་རྗེས། རྒྱ་ནག་སྲིད་གཞུང་གི་ལས་བྱེད་པས་ཁོང་འདི་ལོ་སྤྱི་ཟླ་3་པའི་ཚེས་7་ཉིན་གསང་བའི་ངང་གློད་གྲོལ་བཏང་འདུག། དེ་ཚེས་གྲངས་གང་དགོས་པ་ནང་བཞིན་གྱི་བཏང་འདུག། དེ་ནས་མར་བཏང་ཡ་དེ་རྒྱ་མི་གསང་བའི་སྒོ་ནས་ཉེན་རྟོག་དང་མཉམ་དུ་མར་བཏང་འདུག། མཚན་གསུང་འདོད་མེད་མཁན་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་དེ་དོན་གནས་ཚུལ་ངོ་སྤྲོད་གནང་བར། རོང་པོ་དགོན་གྱི་གྲྭ་ངག་དབང་རྒྱལ་མཚན་ལགས་ཕྱི་ལོ་2010་ལོའི་ལྔ་20་ཞེས་པའི་དགོན་པ་དེ་གའི་དོན་རྐྱེན་ཞིག་དང་། དེ་དང་འབྲེལ་བའི་ཁོང་གིས་རྒྱ་ནག་སྲིད་གཞུང་གི་ལས་བྱེད་པའི་ཁ་ལ་མ་ཉན་པ་སོགས་ལ་བརྟེན་ནས། ངག་དབང་རྒྱལ་མཚན་ལགས་2015་ལོའི་སྤྱི་ཟླ་2་པའི་ཚེས་24་ཉིན་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་འདུག། དུས་དེ་ནས་བཟུང་ཁོང་ཡུན་རིང་པོར་གར་སོང་ཆ་མེད་དུ་གྱུར་ཞིང་། རྗེས་སུ་ཁོང་ལྷ་ས་གྲྭ་བཞི་བཙོན་ཁང་དུ་ལོ་3་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཤེས་རྟོགས་བྱུང་འདུག། གནས་ཚུལ་མཁོ་སྤྲོད་གནང་མཁན་གྱིས་མུ་མཐུད་གསུངས་ཡ་ལ། རྒྱ་ནག་སྲིད་གཞུང་ནས་ས་གནས་སུ་ནག་ཚོགས་གཙང་སེལ་ཞེས་པའི་ལས་དོན་ཞིག་གི་འོག་ནས། ཡུལ་མིའི་ཁ་པར་སྔོག་བཤེར་དང་འཕྲིན་ལམ་ཁག་དམ་དྲག་ཧ་ཅང་ཆེན་པོ་བཟོས་ཡོད་སྟབས། གནས་ཚུལ་འདི་ད་བར་ལ་ཕྱི་ཕྱོགས་སུ་འབྱོར་ཐུབ་མི་འདུག། དེའི་གནས་ཚུལ་དེ་སྤྱིར་བཏང་ཁོ་རང་དེང་སང་མ་གི་དམ་དྲག་ཆེ་བ་ཆེ། དེ་ལྷག་པར་དུ་དྲ་རྒྱ་དེ་ཚོ་དམ་དྲག་བྱས་ནས་དྲ་རྒྱ་དེ་བརྡ་རྟགས་ཡོད་པ་དང་མེད་པ་ནང་ལོགས་ལ་མར་མེད་པ་འདྲ་བོ་དེ་འདྲ་ཅིག་ཆགས་བྱས་ནས་དེ་འདྲ་ཡང་ཁོ་ཚོ་མ་གཏོགས་རེད་ཤག། ཞེ་པོ་དཀའ་ངལ་ཁག་པོ་དེ་འདྲ་རེད་འདི་ཤག་གི། ད་འབྲེལ་བ་ཕལ་ཆེར་མེད་འགྱོ་སོང་འདྲ་བོ་རེད། རྒྱ་ནག་སྲིད་གཞུང་གི་ལས་བྱེད་པས་ཕྱི་ཟླ་3་པའི་ནང་དུ་ཆབ་སྲིད་བཙོན་པ་ངག་དབང་རྒྱལ་མཚན་ལགས་གསང་བའི་ངང་ནང་དུ་བསྐྱལ་ཡོད་པ་ཙམ་ལས། ཁོང་གི་སྐུ་གཟུགས་ཀྱི་གནས་སྟངས་དང་བཙོན་ཁང་ནང་དུ་ལྷག་པའི་རིང་ལ་གནས་ཚུལ་ཇི་བྱུང་སོགས་ཤེས་རྟོགས་དཀའ་བར་གྱུར་ཡོད་པ་མ་ཟད། ས་གནས་ནས་དེ་དོན་གནས་ཚུལ་འགྲེལ་བཤད་གནང་མཁན་ཁག་པོ་ཆགས་ཡོད་པ་གསུང་གི་འདུག། གནས་ཚུལ་མཁོ་འདོན་ཞུ་མཁན་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་ཚོགས་འདུ་དབུ་འཛུགས་གནང་བའི་སྐབས་འདི་ལ། རྒྱ་ནག་གི་སྐུ་ཚབ་ཞིག་གིས་ཤིན་ཅང་གི་ནང་ལ་ཡུ་གུར་ཁ་ཆེ་མི་རིགས་དོ་དམ་བཀག་ཉར་བྱས་པ་འདི་དག་ནི། ལས་རིགས་སྣ་ཚོགས་ལ་སྦྱོང་བརྡར་གྱི་བསྟི་གནས་ཁང་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་ཀྱང་། ཨ་མི་རི་ཀ་དང་རྒྱལ་སྤྱིའི་སྒྲིག་འཛུགས་ཁག་གིས་རྒྱ་ནག་གཞུང་གི་སྐུ་ཚབ་ཀྱི་གཏམ་བཤད་དེ་དག་ནི་ཤིན་ཅང་གི་ནང་ལ་དངོས་ཡོད་གནས་ཚུལ་དེ་དག་འཛམ་གླིང་ཕྱི་ཕྱོགས་སུ་སྦས་གསང་དང་དེའི་སྐོར་ལ་གནས་ཚུལ་འཁྱོག་བཤད་བྱེད་ཐབས་ཅིག་ཡིན་པའི་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་6་པའི་ཚེས་24་རེས་གཟའ་ཟླ་བའི་ཉིན་མོ་སུའུ་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་གཙོ་འཛིན་ལྕམ་མི་ཤེལ་བྷེ་ཆ་ལེཊ་གྱིས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལོ་རེའི་ཚོགས་ཆེན་ཐེངས་41་པ་དེ་དབུ་འབྱེད་གནང་སྟེ། གཟའ་འཁོར་གསུམ་ཙམ་གྱི་རིང་ལ་འཛམ་གླིང་གི་ཡུལ་ཁག་འདྲ་མིན་གྱི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཕྱོགས་འགལ་གྱི་གནས་ཚུལ་རིམ་པའི་ཐོག་ལ་ཞིབ་འཇུག་དང་གླེང་མོལ་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ལྕམ་མི་ཤེལ་བྷེ་ཆ་ལེཊ་གྱིས། I continue to raise issues related to Xinjiang and རྒྱ་ནག་གི་ནུབ་ཕྱོགས་མངའ་ཁུལ་ཤིན་ཅང་གི་ནང་ལ་རྒྱལ་སྤྱིའི་རྟོག་ཞིབ་བྱེད་རྒྱུ་ཐེ་བའི་ཤིན་ཅང་གི་གནས་སྟངས་དང་འབྲེལ་བའི་གནད་དོན་ཁག་གི་ཐོག་ལ་ཞིབ་འཇུག་དང་གླེང་སློང་མུ་མཐུད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཉེ་ལམ་རྒྱ་ནག་གི་ཞིང་ཆེན་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ནང་ལ་རྒྱ་ནག་གཞུང་གིས་བདག་གཉེར་བྱེད་པའི་དོ་དམ་བཀག་ཉར་ཁང་ཁག་གི་ནང་ལ་ཡུ་གུར་མི་རིགས་དང་དེ་མིན་ཁ་ཆེ་གྲངས་ཉུང་མི་རིགས་ས་ཡ་བརྒལ་བ་ཞིག་བཀག་ཉར་བྱས་ཏེ། ཆབ་སྲིད་ཀྱི་བསམ་བློ་བསྒྱུར་བཀོད་ཀྱི་སློབ་གསོ་སྤེལ་བ་དང་། ཁོང་ཚོའི་ཆོས་དང་སྐད་ཡིག་རིག་གཞུང་བཅས་ལ་བཙན་གནོན་དམ་དྲག་བྱས་པའི་གནས་ཚུལ་རིམ་པ་ཞིག་རྒྱལ་སྤྱིའི་སྒྲིག་འཛུགས་ཁག་དང་སྲིད་གཞུང་རིམ་པས་ཐེར་འདོན་དང་སྐྱོན་བརྗོད་ཤུགས་ཆེ་བྱས་དང་བྱེད་བཞིན་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཤིན་ཅང་གི་བཀག་ཉར་ཁང་དེ་དག་ནི་མཐའ་ལྷུང་གི་ལྟ་བའི་ཤུགས་རྐྱེན་གྱི་འོག་ནས་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་འཚོ་བའི་ལས་རིགས་སྦྱོང་བརྡར་དང་སློབ་གསོ་སྤྲོད་རྒྱུའི་བསྟི་གནས་ཁང་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཁ་སང་ཕྱི་ཚེས་20་སྒང་རེས་གཟའ་མིག་དམར་གྱི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་ཚོགས་ཆེན་གྱི་ནང་ལ་ཤིན་ཅང་གི་སྤྱི་ཁྱབ་གཞོན་པ་ཨེར་ཀན་ཐུ་ནི་ཡཱཛ་གིས་རྒྱ་ནག་གི་ཕྱི་འབྲེལ་མི་སྣ་བཅུ་གྲངས་ཤིག་མཉམ་ཁྲིད་བྱས་ཏེ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་ཚོགས་ཆེན་གྱི་ནང་ལ། ཆོས་དད་ཀྱི་མཐའ་ལྷུང་རིང་ལུགས་དེ་དག་ད་ཆ་ཚོད་འཛིན་བྱེད་ཐུབ་ཡོད་ཅེས་བརྗོད་ནས། རྒྱ་ནག་སྲིད་གཞུང་གིས་མི་མང་ལ་འཚོ་བའི་ལས་རིགས་སྦྱོང་བརྡར་དང་ཤེས་ཡོན་སློབ་གསོ་སྤྲད་པའི་བརྒྱུད་ནས། ཤིན་ཅང་གི་ནང་ལ་མི་རིགས་དང་ཆོས་ལུགས་འདྲ་མིན་མཚོན་པའི་མི་འབོར་ས་ཡ་25་དེ་དག་ཞི་བདེ་མཉམ་གནས་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གཞུང་དང་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་དེ་བཞིན་རྒྱལ་སྤྱིའི་སྲིད་གཞུང་རིམ་པའི་ཕྱི་འབྲེལ་མི་སྣ་ཁག་གིས། རྒྱ་ནག་གི་སྐུ་ཚབ་ཀྱི་གཏམ་བཤད་དེ་ནི་རིང་མིན་གཟའ་འཁོར་གསུམ་ཙམ་གྱི་རིང་ལ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སྐྱོན་བརྗོད་ཁག་སྔོན་འགོག་བྱེད་རྒྱུའི་ཐབས་ཇུས་ཤིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་ལས་དོན་པ་དང་འགྲོ་བ་མིའི་ཐོབ་ཐང་གི་རྟོག་ཞིབ་ལས་འགུལ་བ་ཚོས་བརྗོད་དོན་ལྟར་ན། རྒྱ་ནག་སྲིད་གཞུང་གིས་ཤིན་ཅང་ཞིང་ཆེན་གྱི་ནང་ལ་ཡུ་གུར་བ་དང་དེ་མིན་ཁ་ཆེ་གྲངས་ཉུང་མི་རིགས་ས་ཡ་1་ལྷག་ཙམ་ཞིག་བཀག་ཉར་ཁང་དེ་དག་གི་ནང་དུ་དོ་དམ་བྱས་ཏེ། ཡུ་གུར་ཁ་ཆེ་མི་རིགས་དེ་དག་གི་ཆོས་དང་རང་དབང་། གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་རྩིས་མེད་རྡོག་རོལ། གི་གཏམ་བཤད་དེ་ལ་བརྡ་ལན་གྱི་གསལ་བསྒྲགས་ཤིག་གནང་བ་དེའི་ནང་ལ། རྒྱ་ནག་གི་ཤིན་ཅང་ཞིང་ཆེན་གྱི་སྤྱི་ཁྱབ་གཞོན་པའི་གཏམ་བཤད་དེ་ནི། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་ངོ་ཚ་ཁ་སྐྱེངས་ཀྱི་གནས་ཚུལ་ཞིག་རེད་ཅེས་གསུངས་ཏེ། རྒྱལ་ཚོགས་ཀྱིས་ད་རེས་བསྐྱར་དུ་འཛམ་གླིང་གི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཚབས་ཆེ་ཤོས་བྱེད་མཁན་ཞིག་གི་སྐུ་ཚབ་ལ་འཁྱོག་བཤད་ཁྱབ་བསྒྲགས་བྱེད་རྒྱུའི་གོ་སྐབས་སྤྲད་པ་རེད་ཅེས་རྒྱལ་ཚོགས་ལ་ཡང་སྐྱོན་བརྗོད་གནང་ཡོད་པ་རེད། རྒྱ་ནག་གི་སྐུ་ཚབ་ཀྱི་གཏམ་བཤད་འདིའི་རྗེས་སུ་འགྲོ་བ་མིའི་ཐོབ་ཐང་གི་རྒྱལ་སྤྱིའི་ཞབས་ཞུ་སྒྲིག་འཛུགས་ཀྱི་ལས་འགུལ་བ་ས་ར་བྷུ་རུག་སི་ཀྱིས་རོའི་ཊར་གསར་ཁང་ལ་གླེང་མོལ་གནང་བའི་སྐབས་དེར། ཤིན་ཅང་གི་ནང་ལ་བྱུང་བཞིན་པའི་གནས་ཚུལ་དེ་དག་ནི་ཆོས་ལུགས་ཀྱི་གནས་ཆེན་ཁག་རྩ་མེད་གཏོར་བཤིག་དང་། ནང་མི་བུ་ཕྲུག་ཁ་བྲལ་གཏོང་བ་དང་། ཤེས་ཡོན་དང་རིག་གནས་སློབ་གཉེར་བ་350་ལྷག་ཙམ་ཞིག་དོ་དམ་བཙོན་འཇུག་སོགས་ཐེ་བའི་གྲངས་ཉུང་མི་རིགས་ཤིག་དང་དེའི་རིག་གཞུང་དང་ཆོས་ལུགས་རྩ་མེད་བཟོ་བཞིན་པའི་དཔེ་མཚོན་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། དེ་བཞིན་འཛམ་གླིང་ཡུ་གུར་མི་རིགས་ཀྱི་མཐུན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་རྡོར་ཀུན་ཨི་ས་ཡིས་གཟའ་ཟླ་བའི་ཉིན་མོ་རྒྱལ་ཚོགས་ཀྱི་སར་ངོ་རྒོལ་ལས་འགུལ་ཞིག་སྣེ་ཁྲིད་གནང་སྟེ། རྒྱ་ནག་གུང་ཁྲན་དམར་པོའི་སྲིད་གཞུང་གིས་ཤིན་ཅང་གི་ཡུ་གུར་མི་རིགས་ཚོའི་ཐོག་ལ་བཙན་གནོན་གྱི་དངོས་ཡོད་གནས་ཚུལ་དེ་དག་འཛམ་གླིང་ཕྱི་ཕྱོགས་ལ་སྦས་གསང་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཀྱི་ཐོག་ལ་དམིགས་འབེན་བྱས་ཏེ་དཔལ་འབྱོར་དམ་དྲག་གསར་པ་ཁག་ཅིག་གསལ་བསྒྲགས་གནང་སྟེ། ཡུལ་གཉིས་ཀྱི་བར་ལ་འཁོན་འཛིན་ཛ་དྲག་ཏུ་འགྲོ་བཞིན་པ་འདི་དག་ལྷིང་འཇགས་ཡོང་ཐབས་སུ་ཆ་རྐྱེན་མེད་པའི་ཐོག་ནས་ཨི་རན་དང་མཉམ་དུ་གྲོས་མོལ་བྱེད་རྒྱུའི་རྣམ་པ་ཞིག་བསྟན་ཡོད་ཀྱང་། ཨི་རན་གྱི་ཕྱོགས་ནས་ཨ་མི་རི་ཀས་ཨི་རན་གྱི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་ཕྱིར་འཐེན་མ་བྱས་བར་དུ་གྲོས་མོལ་ཡོང་ཐབས་མེད་པའི་བརྡ་ལན་ཞིག་བྱས་ཡོད་པ་རེད། ཁ་ས་གཟའ་ཕུར་བུར་ཨི་རན་གྱིས་ཨ་མི་རི་ཀའི་དམག་གི་གནམ་གྲུ་གཅིག་གཏོར་འདུག་ཨི་རན་གྱིས་བརྗོད་རྒྱུར། ཨ་མི་རི་ཀའི་དམག་གི་གནམ་གྲུ་དེ་ནི་ནང་དུ་ཁ་ལོ་བར་མི་མེད་པར་འཕུར་སྐྱོད་ལ་བཏང་པའི་ཌྲོན་གྱི་རིགས་RQ-4་Global Hawk་ཞེས་པའི་རིགས་ཡིན་པ་དང་། དེ་ཡིས་ཧོར་མུ་མཚོ་འགག་གི་ཉེ་ཁུལ་གྱི་ཨི་རན་གྱི་ལྷོ་རྒྱུད་ས་ཁུལ་ཧོར་མུ་ཛ་གྷན་གྱི་གནམ་དུ་འཕུར་ཡོང་བ་དང་། ཨི་རན་གྱི་གསར་བརྗེའི་སྲུང་དམག་ཞེས་པས་གཏོར་ཡིན་པ་ཨི་རན་གྱིས་བརྗོད་སོང་། འོན་ཏེ་དེ་ཁུལ་གྱི་ཨ་མི་རི་ཀའི་དམག་སྤྱི་པའི་མགྲིན་ཚབ་པ་མཚོ་དམག་གི་འགོ་པ་ཁེབ་ཊན་བིལ་ཨུར་བན་གྱིས་འཕྲལ་དུ་ཨི་རན་གྱི་སྐད་ཆ་དེ་ལ་དགག་པ་གནང་སྟེ། ཨ་རིའི་དམག་གི་གནམ་གྲུ་ཌྲོན་དེ་ཧོར་མུ་མཚོ་འགག་གི་མཚོ་སྟེང་གི་རྒྱལ་སྤྱིའི་བར་སྣང་དབྱིངས་སུ་འཕུར་སྐྱོད་ལ་ཡོད་པའི་སྐབས་སུ་ཨི་རན་གྱིས་གཏོར་བ་དང་། དེ་ལྟར་ནི་རྒྱལ་སྤྱིའི་གནམ་གྱི་མཁའ་དབྱིངས་སུ་ཨ་རིའི་ལྟ་ཞིབ་ཀྱི་རྒྱུ་ལ་དཀྲོག་རྐྱེན་མེད་པར་གཏོར་རྒོལ་ཡིན་པ་གསུངས་སོང་། This was an unprovoked attack on a U.S. surveillance asset that had not ཝ་ཤིང་ཊོན་དུ་ཨ་རིའི་དམག་སྤྱི་ཁང་དུ་ཁ་ས་དམག་སྤྱི་གཞོན་པ་ཇོ་སེབ་གྷ་སི་ཊ་ལ་གྱིས་གསུངས་དོན་གྱི་ནང་ལ། གནམ་གྲུ་དེ་ལ་གཏོར་རྒོལ་བྱུང་དུས་གནམ་གྲུ་དེ་ཨི་རན་གྱི་མཚོ་ཁ་ནས་རྒྱ་མཚོའི་ངོགས་སུ་ཀི་ལོ་མི་ཊར་34ས་ཐག་ལ་ཡོད་པ་དང་། ཉེ་ལམ་དེ་ཁུལ་དུ་རྒྱལ་སྤྱིའི་མཚོ་ཐོག་སྐྱེལ་འདྲེན་དང་ཚོང་ལས་ལ་ཉེན་ཁ་བྱུང་པའི་རྗེས་སུ་ཨ་རིས་དེ་ཁུལ་ལྟ་ཞིབ་གནང་པའི་ནུས་པ་གཏོར་དོན་ལ། ཨ་རིའི་ལྟ་ཞིབ་གནམ་གྲུ་དེ་ལ་གཏོར་རྒོལ་བྱས་པ་ཞིག་ཡིན་པ་གསུངས་སོང་། ཨ་རིའི་དམག་གི་གནམ་གྲུ་དེ་ནི་ཨ་སྒོར་ས་ཡ་222་གནས་པ་ཞིག་དང་། ཉི་མ་གཅིག་ལ་ཀི་ལོ་མི་ཊར་གྲུ་བཞི་མ་100000་གི་ས་ཁྱོན་ལ་ལྟ་ཞིབ་ཐུབ་པ་ཞིག་རེད་འདུག་གནམ་གྲུ་དེའི་ཞིག་རོ་འཚོལ་དོན་ལ་ཧོར་མུ་ཞེས་པའི་མཚོ་འགག་གི་མཚོ་ཁུལ་ལ་ཨ་རིའི་མཚོ་དམག་གི་གྲུ་གཟིངས་བཏང་གནང་པ་བྱུང་སོང་། ཨ་རིའི་ཁྲིམས་བཟོ་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ཁ་ས་གསར་འགོད་དང་ཚོགས་འདུའི་ཐོག་ལ། ཨ་མི་རི་ཀས་སོ་སོའི་རྒྱུ་དང་དོན་དག་རྣམས་ལེགས་པར་སྲུང་སྐྱོབ་གནང་རྒྱུར་སྣང་མེད་མིན་པར་ནན་པོ་དང་ཐབས་ཇུས་ལྡན་པ་གནང་དགོས་པ་ཞིག་དང་། I don't think the president wants to go to war. There's no appetite for going to war in our country. སྲིད་འཛིན་གྱིས་དམག་ལ་ཞུགས་པ་དེ་འདྲ་མི་གནང་བ་ཞིག་ལྕམ་ཕེ་ལོ་སི་མཆོག་ལ་གདེང་ཚོད་ཡོད་པ་དང་། འོན་ཀྱང་། སྲིད་འཛིན་གྱིས་ཨི་རན་གྱི་ཐད་ལ་འཆར་གཞི་ག་རེ་ཡིན་པ་མཁྱེན་འདོད་ཡོད་པ་གསུངས་སོང་། ཁ་ས་ཕྱི་དྲོ་སྲིད་འཛིན་ཁྲོམ་གྱིས་གསུངས་པ་ནི། ཨ་རིའི་དམག་གི་གནམ་གྲུ་དེ་རྒྱལ་སྤྱི་སྤྱི་པའི་མཚོ་ཁུལ་དུ་ཡོད་པ་གསལ་པོར་འཕྲུལ་ཆས་དང་ཚན་རིག་གིས་བསྟན་ཐུབ་པ་ཡོད་པས། ཨི་རན་གྱི་ནོར་འཁྲུལ་ངན་པ་ཅིག་བཟོས་པ་གསུངས་སོང་། Very foolish move. ནང་དུ་ཁ་ལོ་པར་མི་མེད་པའི་ཨ་རིའི་དམག་གི་གནམ་གྲུ་གཞན་གཅིག་གཟའ་འཁོར་སྔ་མར་ཨི་རན་གྱིས་གཏོར་ཐབས་བྱས་པ་ཞིག་ཨ་རིའི་དམག་གིས་གསུངས་ཡོད་པ་རེད། འདི་ལྟར་བྱུང་བའི་དུས་འདི་ནི་དེ་ཁུལ་དུ་རྒྱལ་སྤྱིའི་སྣུམ་འདྲེན་གྲུ་གཟིངས་ལ་གཏོར་རྒོལ་རིམ་པ་བྱུང་བ་ཞིག་དང་། འཚེ་བ་དེ་ཚོ་ཨི་རན་གྱིས་བྱས་པ་ཞིག་ཨ་མི་རི་ཀས་ཉེས་འཛུགས་གནང་བ་ཞིག་དང་། ཨི་རན་གྱིས་ངོས་མ་ལེན་པ་སོགས་ཀྱི་འགལ་ཟླའི་དུས་སྐབས་ཤིག་ལ་འབྱུང་བཞིན་འདུག་འདི་སྐབས། དེ་ཁུལ་གྱི་ཨོ་མན་མཚོ་ཁུག་དང་པར་ཤི་ཡའི་མཚོ་ཁུག་ཏུ་རྒྱ་གར་གྱི་གྲུ་ལ་སྲུང་སྐྱོབ་ལ་ཡིན་གསུངས་ཏེ། ཁ་ས་རྒྱ་གར་གྱི་མཚོ་དམག་གི་དམག་གི་གྲུ་གཟིངས་གཉིས་ དེ་སྐུལ་བཏང་གནང་སོང་། ཡང་ཉེ་ཆར་ཨ་མི་རི་ཀའི་གཞུང་གིས་དཀྱིལ་ཤར་མངའ་ཁུལ་གྱི་ཆེད་དུ་ཞི་བའི་ལས་དོན་འཆར་གཞི་ཞིག་སྙན་སྒྲོན་གནང་རྒྱུར་ཉི་མ་གཉིས་ཀྱི་ཚོགས་འདུ་ཞིག་ཚོགས་ཡོད་པ་དེ་ལ་པེ་ལི་སི་ཐན་བའི་མི་མང་དང་ཁོང་ཚོར་རྒྱབ་སྐྱོར་བྱེད་མཁན་ཚོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་ཞི་བའི་འཆར་གཞི་འདི་ནི་པེ་ལི་སི་ཐན་བ་ཚོའི་ཆེད་དུ་དུས་རབས་འདིའི་ནང་ལ་འཆར་གཞི་རླབས་ཆེ་ཤོས་ཤིག་ཡིན་པའི་བསྔགས་བརྗོད་བྱས་ཡོད་ཀྱང་། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་པེ་ལི་སི་ཐན་དང་ཨི་སི་རལ་གྱི་དབར་ལ་འཐབ་རྩོད་དཀའ་རྙོག་འདི་སྲིད་དོན་གྱི་ཐག་གཅོད་བྱེད་རྒྱུའི་ཐབས་ལམ་ཞིག་མ་བྱུང་བར་དུ་དཔལ་འབྱོར་རོགས་རམ་གྱི་འཆར་གཞི་ཞིག་འདི་འདྲ་ཞིག་ལམ་ལྷོང་ཡོང་མིན་ད་ལྟ་ངེས་གཏན་མེད་པ་རེད། བ་ཧ་རན་ཡུལ་གྱི་རྒྱལ་ས་མ་ན་མའི་ནང་ལ་ཨ་མི་རི་ཀས་འགོ་ཁྲིད་པའི་དཀྱིལ་ཤར་མངའ་ཁུལ་གྱི་ཆེད་དུ་ཉི་མ་གཉིས་ཀྱི་ཞི་བའི་གྲོས་མོལ་གྱི་ཚོགས་འདུ་དེའི་སྔ་ནུབ་དེར། རེས་གཟའ་ཟླ་བའི་ཉིན་མོ་པེ་ལི་སི་ཐན་བ་མི་མང་དང་ཁོང་ཚོའི་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོས་འཆར་གཞི་འདི་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་ཡོད་པ་རེད། ངོ་རྒོལ་བ་འདི་ཡིས་བསམ་ཚུལ་བརྗོད་དོན། هي ورشة خيانية. གྲོས་མོལ་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་བྱེད་མཁན་རྒྱལ་ཁབ་དང་མི་སྒེར་པ་དང་སྲིད་གཞུང་དང་སྒྲིག་འཛུགས་དེ་དག་གིས་རྒྱལ་ཚོང་པའི་ཕྱོགས་སུ་འགྲོ་རྒྱུར་འདོད་མོས་བྱས་པ་རེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་གཞུང་གིས་དཀྱིལ་ཤར་མངའ་ཁུལ་གྱི་ཆེད་དུ་ཞི་བདེ་ནས་ཡར་རྒྱས་ཀྱི་ཆེད་དུ་ཟབ་སྦྱོང་ཟེར་བའི་དཔལ་འབྱོར་རོགས་རམ་གྱི་འཆར་གཞི་འདི་ནི་སྲིད་འཛིན་ཌོ་ནལ་ཊམ་གྱི་བུ་མོའི་བཟའ་ཟླ་ཇ་རེད་ཁུ་ཤ་ནར་གྱི་ལྟ་རྟོག་འོག་ལ་འཆར་འགོད་བྱས་པ་ཞིག་ཡིན་པ་དང་། འཆར་གཞི་འདིའི་ཐོག་ལ་ཚོགས་ཞུགས་རྒྱལ་ཁབ་ཁག་གི་ཁྲོད་དུ་ཡང་བསམ་ཚུལ་གཅིག་མཚུངས་མེད་པ་རེད། སའུ་ཏི་ཨ་ར་བི་ཡ་དང་ཁ་ཏར་དང་། ཨ་རབ་ཨེ་མི་རེ་ཚ་དང་ཨི་ཇིབ། ཇོར་ཌན་དང་ཨི་སི་རལ་བཅས་ཀྱིས་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་ཀྱང་། མཐོ་རིམ་གཞུང་འབྲེལ་མི་སྣ་གང་ཡང་ཆེད་གཏོང་བྱེད་ཀྱི་མེད་པ་རེད། ཨ་མི་རི་ཀའི་གཞུང་གི་ཕྱོགས་ནས་སྐུ་ཚབ་ཏུ་ནོར་སྲིད་དྲུང་ཆེ་སྐུ་ཞབས་སི་ཊི་ཝེན་མི་ནུ་ཆིན་དང་སྲིད་འཛིན་གྱི་མཐོ་རིམ་སློབ་སྟོན་པ་དང་བུ་མོའི་བཟའ་ཟླ་ཇ་རེད་ཁུ་ཤ་ནར་གཉིས་ཕེབས་བཞུགས་གནང་གི་ཡོད་པ་རེད། ཇ་རེད་ཁུ་ཤ་ནར་གྱིས་བརྗོད་དོན། The plan would invest about $50 billion in the region. དཔལ་འབྱོར་འཆར་གཞི་འདིའི་འོག་ལ་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཨ་སྒོར་ཐེར་འབུམ་50་ཐམ་པའི་མ་རྩ་འཛུགས་འཇོག་བྱ་རྒྱུ་ཡིན་པ་འདི་ཡིས་ནུབ་མཚོ་ཁ་དང་གྷ་ཛ་ལུང་གཤོང་གི་ནང་ལ་མི་མང་གི་འཚོ་རྟེན་ལས་ཀ་ས་ཡ་མང་པོ་གསར་སྐྲུན་བྱེད་ཀྱི་རེད། ལོ་10འི་དུས་ཡུན་གྱི་འཆར་གཞི་འདིས་གལ་སྲིད་ལག་ལེན་ཚུལ་བཞིན་བསྟར་ཐུབ་པ་ཡིན་ན་དབུལ་ཕོངས་ཀྱི་གྲངས་ཚད་དེ་ཕྱེད་ཀ་ཙམ་ཉུང་དུ་གཏོང་ཐུབ་ཀྱི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཁ་སང་གཟའ་མིག་དམར་དང་དེ་རིང་གཟའ་ལྷག་པའི་ཉི་མ་གཉིས་ཀྱི་གྲོས་མོལ་ཚོགས་འདུ་འདི་ནི་པེ་ལི་སི་ཐན་བ་ཚོས་ཨི་སི་རལ་དང་མཉམ་དུ་ཞི་མཐུན་མཉམ་གནས་བྱེད་རྒྱུ་དེའི་ཚབ་ལ་ཁོང་ཚོར་མངའ་ཁུལ་གྱི་ནང་ལ་ཨ་སྒོར་ཐེར་འབུམ་མང་པོའི་དཔལ་འབྱོར་རོགས་རམ་གྱི་ཁེ་ཕན་ལེན་རྒྱུའི་གོ་སྐབས་གལ་ཆེན་ཞིག་རེད་ཅེས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་པེ་ལི་སི་ཐན་གྱི་འགོ་ཁྲིད་ཚོས་ཨ་མི་རི་ཀའི་དཔལ་འབྱོར་རོགས་རམ་གྱི་འཆར་གཞི་འདི་ནི་ཁོང་ཚོའི་པེ་ལི་སི་ཐན་རང་བཙན་རྒྱལ་ཁབ་ཞིག་གི་འཐབ་རྩོད་འདི་ལ་གནོད་སྐྱོན་གཏོང་ཐབས་ཤིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། པེ་ལི་སི་ཐན་གྱི་སྲིད་བློན་སྐུ་ཞབས་མོ་ཧ་མད་ཤ་ཐ་ཡན་གྱིས་བརྗོད་དོན། What Israel and United States is trying to do now is ཨི་སི་རལ་དང་ཨ་མི་རི་ཀའི་དམིགས་ཡུལ་དེ་ནི་པེ་ལི་སི་ཐན་གྱི་བདེ་དོན་བློས་གཏོང་བྱས་ཏེ་ཨ་རབ་རྒྱལ་ཁབ་ཚོ་དང་མཉམ་དུ་འབྲེལ་ལམ་སྔ་སོར་ཚུད་ཐབས་བྱེད་ཀྱི་ཡོད་པ་དེ་རེད། ང་ཚོས་འཆར་གཞི་འདི་ལ་མོས་མཐུན་བྱེད་ཀྱི་མེད། དེ་རིང་ནི་ངོ་རྒོལ་ཁོང་ཁྲོའི་ཉིན་མོ་ཡིན་པ་དང་། པེ་ལི་སི་ཐན་གྱི་མི་མང་ཡོངས་རྫོགས་པེ་ལི་སི་ཐན་གྱི་སྲིད་འཛིན་མ་ཧ་མུད་ཨ་བྷཱས་ཀྱི་འགོ་ཁྲིད་ཀྱི་རྒྱབ་ཏུ་གཅིག་སྒྲིལ་ཡར་ལངས་བྱེད་ཀྱི་ཡོད། སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་བྱུས་འདི་ལ་སྐྱོན་བརྗོད་བྱེད་མཁན་ཚོས། དཔལ་འབྱོར་འཛུགས་སྐྲུན་གྱི་འཆར་གཞི་འདི་ནི་པེ་ལི་སི་ཐན་གྱི་གནད་དོན་འདི་པེ་ལི་སི་ཐན་མི་མང་གི་ལག་ནས་འཕྲོག་སྟེ། ཨ་མི་རི་ཀ་དང་མཉམ་དུ་མཛའ་འབྲེལ་ཆེ་བའི་ཨ་རབ་རྒྱལ་ཁབ་ཚོ་ལ་རྩིས་སྤྲོད་བྱེད་ཐབས་ཤིག་ཡིན་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། དེ་བཞིན་གཟུར་གནས་ཕྱོགས་མང་པོ་ཞིག་གིས་དགོངས་ཚུལ་བྱས་པ་ཡིན་ན། པེ་ལི་སི་ཐན་མི་མང་གིས་རང་གི་རྒྱལ་ཁབ་ཞིག་གི་རེ་བའི་མངོན་འདོད་འདི་ལ་སྣང་ཆུང་ཁྱད་གསོད་བྱེད་པའི་ལས་དོན་འཆར་གཞི་གང་འདྲ་ཞིག་ཀྱང་ལམ་ལྷོང་ཡོང་རྒྱུ་ཧ་ཅང་ཁག་པོ་ཡིན་པ་རེད། ཡང་ཨ་མི་རི་ཀའི་མཁའ་དབྱིངས་ཚན་རིག་ལས་ཁང་ནཱ་ས་ཡིས་རྒྱལ་སྤྱིའི་མཁའ་དབྱིངས་བབས་ཚུགས་ཀྱི་ཐོག་ལ་མི་སྒེར་པ་མཁའ་དབྱིངས་སྐོར་སྐྱོད་པ་གཏོང་རྒྱུའི་ལས་གཞི་ཞིག་ལོ་རྗེས་མའི་ནང་ལ་འགོ་འཛུགས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པའི་སྐོར་ལ། བཀྲ་ཤིས་དབང་ཕྱུག་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ད་བར་ང་ཚོའི་ཉི་མའི་ཁྱིམ་རྒྱུད་དུ་ཡོད་པའི་རྒྱུ་སྐར་དང་འཁོར་སྐར། གཞན་རྒྱང་ཐག་རིང་པོར་གནས་པའི་སྐར་མ་སོགས་ལ་ཨ་མི་རི་ཀའི་མཁའ་དབྱིངས་བསྟི་གནས་ཁང་ནཱ་སས་བརྟག་ཞིབ་གནང་མུས་ཡིན་པ་རེད། མི་རིང་བར་མཁའ་དབྱིངས་བསྟི་གནས་ཁང་དེས་ང་ཚོའི་བར་སྣང་དུ་ཡོད་པའི་འཛམ་གླིང་རྒྱལ་སྤྱིའི་མཁའ་དབྱིངས་བབས་ཚུགས་འམ། ཨིན་ཇིའི་སྐད་དུ་International Space Station ཞེས་པ་དེར་རིམ་བཞིན་ཡུལ་སྐོར་སྤྲོ་འཆམ་པ་ཁྲིད་རྒྱུ་རེད་འདུག་ལས་གཞི་དེའི་ཐད་ནཱ་སའི་དཔལ་འབྱོར་འགོ་འཛིན་ཇེབ་ཌེ་བིད་ཀྱིས་གསུངས་དོན། The commercialization of low Earth orbit will enable NASA to focus resources. ལས་གཞི་དེའི་དམིགས་ཡུལ་གཙོ་བོ་ནི་ང་ཚོའི་འཕྲལ་ཕུགས་ཀྱི་ལས་གཞི་གཞན་མང་པོ་ཞིག་ཡོད་པ་དེ་ཚོར་འགྲོ་གྲོན་གཏོང་བའི་ཆེད་དུ་ཡིན། ལྷག་པར་དུ་ཕྱི་ལོ་2024ལོར་བུད་མེད་ཞིག་དང་སྐྱེས་པ་ཞིག་གིས་གྲུབ་པའི་ཚན་རིག་པ་ཁག་ཅིག་ཡང་བསྐྱར་ཟླ་བའི་སྟེང་གཏོང་འཆར་གྱི་ལས་གཞི་ཞིག་ཡོད་པ་དེ་དང་། རིམ་བཞིན་ང་ཚོའི་ཉེ་རིག་པ་འགྲོ་འཆར་གྱི་ལས་གཞི་སོགས་ཀྱི་དཔལ་འབྱོར་བསྡུ་རྒྱུའི་ལས་གཞི་ཞིག་ཡིན་ཅེས་གསུངས་སོང་། Our cost is coming down to about $58 million a seat. ཡུལ་སྐོར་སྤྲོ་འཆམ་པ་རེ་ལ་ཨ་སྒོར་ས་ཡ་58ཕོག་གི་ཡོད་པ་དང་། ཁོང་རྣམས་འཛམ་གླིང་རྒྱལ་སྤྱིའི་མཁའ་དབྱིངས་བབས་ཚུགས་International Space Station སྟེང་སྡོད་སྐབས་མཚན་རེ་ལ་ཨ་སྒོར་35000ཙམ་གྱི་རྩིས་ཡིན་པ་རེད་འདུག་ཡིན་ན་ཡང་ཡུལ་སྐོར་སྤྲོ་འཆམ་པ་དེ་ཚོའི་ལུས་གཞིའི་བབ་དང་འཕྲོད་བསྟེན་སོགས་ཀྱི་གང་ཅིའི་ཐད་ཡག་པོ་ཞིག་དགོས་ཀྱི་ཡོད་པ་རེད། རྒྱུན་དུ་ནས་འཛམ་གླིང་རྒྱལ་སྤྱིའི་མཁའ་དབྱིངས་བབས་ཚུགས་སྟེང་དུ་བསྐྱོད་པའི་ཚན་རིག་པ་གཞན་དང་འདྲ་མཚུངས། ཁོང་ཚོ་ཡང་ལུས་སྦྱོང་མང་པོ་བྱེད་དགོས་ཀྱི་ཡོད། ཡུལ་སྐོར་སྤྲོ་འཆམ་པ་དང་ཚན་རིག་པ་ཁག་ཅིག་གིས་གྲུབ་པའི་གནམ་གྲུ་དེ་ནི་ཨ་མི་རི་ཀའི་སྒེར་གྱི་བཟོ་ཚོང་ལས་ཁང་སི་པེ་སི་ཨེག་སི་དང་བོ་ཨིང་གང་རུང་གིས་བཟོས་པའི་གནམ་གྲུ་ཞིག་ཡིན་པ་རེད་འདུག་ཡིན་ན་ཡང་སྒེར་པས་བཟོས་པའི་གནམ་གྲུ་དེ་གཉིས་ནི་ད་བར་བར་སྣང་ནང་མི་ཁྱེར་ཏེ་ཐེངས་གཅིག་ཀྱང་འཕུར་བའི་ཉམས་མྱོང་མེད་པ་རེད། ད་ལྟའི་ཆར་ཨ་མི་རི་ཀའི་འབྱོར་ལྡན་ཅན་གྱི་སྒེར་པ་ཨི་ལན་མཱསк་དང་ཇེཕ་བི་ཛོ། དེ་བཞིན་རི་ཆར་བྷྲན་སོན་ལ་སོགས་པ་ནི་མཁའ་དབྱིངས་ཀྱི་ཐད་དམིགས་བསལ་གྱི་དོ་སྣང་དང་མ་རྩ་བཙུགས་མཁན་གྱི་མི་སྣ་ཁག་ཅིག་ཆགས་ཡོད་པ་རེད། ཨ་རིའི་མཁའ་དབྱིངས་བསྟི་གནས་ཁང་ནཱ་སས་གསལ་བསྒྲགས་གཞན་ཞིག་གནང་བ་དེ་ནི་མི་རིང་བར་སྒེར་གྱིས་དབང་བའི་བཟོ་ཚོང་ལས་ཁང་ཚོས་ཀྱང་འཛམ་གླིང་རྒྱལ་སྤྱིའི་མཁའ་དབྱིངས་འབབ་ཚུགས་International Space Station་སྟེང་ཚུལ་ཡང་གསུངས་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།